གནམ་འོག་གི་གསར་འགྱུར་ཚན་པའི་སྤྱི་ཚོགས་དཔྱད་བརྗོད་ལེ་ཚན་ལ་གསན་གཟིགས་གནང་མཁན་གྱི་རྒྱ་ཆེའི་བོད་རིགས་སྤུན་ཟླ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2147། བོད་ཟླ་9་པའི་ཚེས་པ་21་དང་། ཕྱི་ལོ་2020་ལོའི་ཕྱི་ཟླ་11་པའི་ཚེས་པ་6། རེས་གཟའ་པ་སངས་རེད། ད་ཐེངས་གནམ་འོག་གི་གསར་འགྱུར་ཚན་པའི་སྤྱི་ཚོགས་དཔྱད་བརྗོད་ལེ་ཚན་ནང་ལ། ཕྱི་ལོ་2020་ལོའི་ཨ་རིའི་རྒྱལ་ཡོངས་འོས་བསྡུ་དང་འབྲེལ་བའི་རྙོག་ཟིང་སྐོར། བོད་ཀྱི་ལོ་ཙཱ་བ་གཉིས་ཀྱིས་དྲ་ཐོག་ཏུ་དཔྱད་རྩོམ་སྤེལ་བ་ངོ་སྤྲོད་སྒྲོག་སྦྱང་ཞུ་རྒྱུ་ཡིན། རྩོམ་པ་པོ་དང་ལོ་ཙཱ་བ་ཟིན་དྷ་མ་ལགས་ཀྱི་རྩོམ་ཡིག་ཨ་རིའི་མང་གཙོ་རྨང་ནས་གཏོར་བཞིན་པ། ད་ལོ་ནི་ལོ་ནག་ཅིག་ཡིན། ལོ་འགོ་ལ་རྒྱ་ནག་གི་ནད་དུག་བྱུང་བ་དང་། ལོ་མཇུག་ཏུ་མིའི་རིགས་ཀྱི་རེ་བ་དང་འཛམ་གླིང་གི་མགོ་བོ་ལྟ་བུར་གྱུར་བའི་ཨ་རིའི་མང་གཙོའི་ལམ་ལུགས་ལ་དོ་ཕོག་བྱུང་ཡོད། སྐྱུག་བྲོ་བའི་འོས་ཤོག་རྫུན་མའི་དོན་རྐྱེན་ཐོན་པ་དེས། ཨ་རིའི་མང་ཚོགས་ཕལ་ཆེ་བའི་སེམས་པ་ལ་རྨ་ཁ་ཆེན་པོ་ཅིག་བཟོས་པ་མ་ཟད། ཨ་རིའི་ཀུན་སྤངས་ཚོས་ཨ་རིའི་མི་དྲག་ཚོ་ལ་ཡིད་ཆེས་བོར་དང་བོར་བཞིན་པའི་དངོས་ཡོད་གནས་ཚུལ་དེ་ཉིད་མེ་ཐོག་ཏུ་སྣུམ་བཞུས་པ་བཞིན་སོང་ཡོད། ཐའེ་ཝན་དང་རྒྱ་གར། འཇར་པན་སོགས་རྒྱ་ནག་དམར་གཞུང་གི་ཉེན་ཁ་ཚོར་དང་ཚོར་བཞིན་པ་དེ་དག་གིས། ཌོ་ནལ་ཁྲམ་གྱི་སྲིད་བྱུས་ལ་རེ་བ་ཆེན་པོ་འཆང་བཞིན་པའི་དུས་ཚོད་འདིར། ཨ་རི་ནང་རུལ་སུངས་སུ་གྱུར་པའི་མང་གཙོ་ཚོགས་པའི་དཔོན་རིགས་ཁྱུ་ཞིག་དང་། བརྙན་འཕྲིན་གཙོ་གྲས་ཁག་གི་སྦྱིན་བདག་འདོད་རྔམ་ཅན་ཚོས་ཁྲིམས་འགལ་གྱི་ལམ་ནས། མང་ཚོགས་ཚོས་ཌོ་ནལ་ཁྲམ་བསྐྱར་དུ་སྲིད་འཛིན་དུ་བདམས་པའི་ཐོབ་ཐང་དེ་བསླུ་ཨེ་ཐུབ་དང་། འཕྲོག་ཨེ་ཐུབ། རྐུ་ཨེ་ཐུབ་ལྟ་བཞིན་ཡོད། ཨ་རིའི་སྨྲ་བརྗོད་ཀྱི་གསར་ཁང་ཆེ་ཤོས་དེ་དག་དང་། ཝ་ཤིང་ཀྲུན་ན་གནམ་གཤིས་རུལ་ཚར་བའི་མི་དྲག་དེ་དག་གིས། ད་ལོ། འོས་མི་གཉིས་ཀྱི་གཏམ་བཤད་འགྲན་བསྡུར་འགོ་ཚུགས་པ་ནས་བཟུང་། གང་ས་ཅི་ཐད་ནས་བྷའི་ཌེན་གྱི་ཤན་ཆ་འགེབས་ཐབས་ཁོ་ན་བྱས་ཡོད་པ་དང་། མདོ་འཛིན་པ་ཡང་བྷའི་ཌེན་གྱི་ཕྱོགས་སུ་ལངས་ནས། ཌོ་ནལ་ཁྲམ་དང་རྩོད་པ་བྱེད་པ་སོགས། དྲང་པོས་རྒྱ་མ་འཁྱོག་ལ། བདེན་པའི་སྒལ་ཚིགས་སྲུང་མ་ཐུབ་པའི་གནས་ཚུལ་སྐྱུག་བྲོ་བ་དེ་དག་འཛམ་བུའི་གླིང་གི་མིག་མདུན་དུ་བསྟན་ཡོད། ཨ་རིའི་མི་དྲག་ཚོས། འདི་ལྟར་མངོན་སུམ་འཛེམ་མེད་ངང་ནས་ཌོ་ནལ་ཁྲམ་བསྐྱར་དུ་སྲིད་འཛིན་ལམ་དུ་ཐོན་པར་འགོག་རྐྱེན་བཟོ་དགོས་དོན་གང་ཡིན་ནམ། དོན་དག་འདིའི་ཐད་ཁོ་བོས་ཀུན་སྤངས་དང་མི་དྲག་བར་གྱི་འགལ་ཟླ་ཞེས་པའི་ནང་དུ་ཅུང་ཟད་ཞིབ་གླེང་བྱས་ཡོད། དོན་དག་རྡོག་རྡོག་ནི། ཨ་རིའི་ཕྱུག་བདག་དང་མི་དྲག་མང་པོ་ཞིག་ཌོ་ནལ་ཁྲམ་སླར་ཡང་སྲིད་འཛིན་དུ་ཐོན་པར་དངངས་འཚབ་ཆེན་པོ་ཡོད་པ་དང་། འདས་པའི་ལོ་4་མ་ཟིན་ཙམ་གྱི་རིང་ཌོ་ནལ་ཁྲམ་གྱིས་རྒྱ་ནག་ལ་སྲིད་བྱུས་ཧ་ཅང་མཁྲེགས་པོ་བཟུང་བ་དེས། ཨ་རིའི་ཕྱུག་བདག་ཚོའི་ཚོང་ལམ་ལ་དོ་ཕོག་བྱུང་ཡོད་པ་མ་ཚད། ཌོ་ནལ་ཁྲམ་མུ་མཐུད་སྲིད་འཛིན་གནང་ན། ཁོང་ཚོའི་མ་འོངས་ཁེ་ཕན་ལ་གནོད་པ་ཆེ་བར་འདོད་པས། སྒོར་མོ་ཡོད་ན། དྲང་བདེན་མི་དགོས་པའི་ཕྱུག་བདག་དེ་དག་དང་། དེ་དག་གིས་ཁྱི་ཕག་བཞིན་དུ་གསོས་པའི་གསར་ཁང་ལས་མི་དེ་དག་གིས་ཐེངས་འདིའི་ཌོ་ནལ་ཁྲམ་ལ་ཞེ་ཁྲེལ་མེད་པའི་ངང་ནས་ཚུར་རྒོལ་བྱེད་བཞིན་པ་རེད་འདུག་ཌོ་ནལ་ཁྲམ་གྱིས་སྔ་ས་ནས་སྦྲག་ལམ་ནས་འོས་ཤོག་འཕེན་པ་འདིས། མང་གཙོ་ཚོགས་པས་འོས་ཤོག་རྫུན་མ་འཁྲབ་སའི་གོ་སྐབས་བསྐྲུན་པ་རེད་ལབ་མྱོང་ཡོད། བཀའ་མོལ་དེ་དག་ནི་ལུང་བསྟན་ལྟ་བུ་ཡིན་པ་ད་ལྟ་ཐོན་དང་ཐོན་བཞིན་པའི་དཔང་རྟགས་ཚོས་ར་སྤྲོད་བྱས་པ་སྟེ། ལོ་མང་གོང་ནས་འདས་གྲོངས་སོང་བའི་གཤིན་པོ་མི་ཉུང་བ་ཞིག་གི་མིང་ཐོ་འོས་ཤོག་ནང་དུ་སླེབས་ཡོད་པ་དེས། མང་གཙོ་ཚོགས་པས་བྷའི་ཌེན་ལ་རྒྱལ་ཁ་ཐོབ་རྗེས། ཐ་ན། གཤིན་པོའི་རྣམ་ཤེས་ལ་ཡང་བརྩི་བཀུར་བྱེད་ཀྱི་མེད་པ་དང་། མི་མང་པོ་ཞིག་གི་མིང་དང་ཡིག་ཆ་རྐུ་མ་བརྐུས་ནས། དེ་དག་གི་མིང་ཐོག་ནས་བྷའི་ཌེན་ལ་འོས་བླུགས་པ་ཡང་འདུག་ལ། འོས་བསྡུ་ཉི་མའི་རྗེས་སུ་ཡང་འོས་ཤོག་མང་པོ་རྒྱལ་ཕམ་ཐག་མ་ཆོད་པའི་མངའ་སྡེ་ཁག་ལ་འབྱོར་བ་དག་ལ་སྦྲག་ཁང་ནས་ཟླ་བ་11་པའི་ཚེས་3་གྱི་དཔང་མཐིལ་རྫུན་མ་བཏབ་པའི་གནས་ཚུལ་ཐོན་པ་མ་ཟད། མངའ་སྡེ་ནེ་ཝ་ཌ་ཁུལ་དུ་མངའ་སྡེ་ཁོངས་གཏོགས་མ་ཡིན་པའི་འོས་ཤོག་སྟོང་ཕྲག་མང་པོ་ཐོན་འདུག་དེ་དང་དེ་འདྲ་བའི་འོས་ཤོག་རྫུན་བཟོ་དང་རྐུ་འཁྱེར་གད་སྙིགས་སུ་བརྫངས་པ། ཐ་ན་འོས་བཤེར་ལྟ་སྐུལ་བ་ཕྱི་ལ་ཕུལ་བ་སོགས་ཁྲིམས་འགལ་གྱི་བྱ་སྤྱོད་རབ་དང་རིམ་པ་ཨ་རིའི་ས་ཆ་མང་པོ་ནས་དྲ་ལམ་དུ་ཐོན་བཞིན་འདུག་འཛམ་བུ་གླིང་གི་མི་རྣམས་ལྐུགས་པ་མ་ཡིན་པས། གནས་ཚུལ་ཡ་མ་ཟུང་འདི་དག་ལ་བསམ་མནོ་བཏང་བ་ཙམ་གྱིས། མང་གཙོ་ཚོགས་པའི་རྫུན་རྐུབ་ལྷང་ལ་འབུད་ཐུབ། འོས་བསྡུ་ཉིན་མོའི་མཚན་མོའི་ཆུ་ཚོད་དང་པོ་ཙམ་ལ་མང་གཙོ་ཚོགས་པའི་མངའ་སྡེ་འགའ་ཞིག་གིས། འོས་རྩིས་འཕྲུལ་འཁོར་ལས་ཀ་མི་བྱེད་པ་སོགས་ཁ་ལ་གཡར་ནས། འོས་ཤོག་མུ་མཐུད་གྲངས་ཀར་འགྲོ་མི་ཐུབ་པ་ལབ་པ་དང་། བྷའི་ཌེན་གྱིས་རང་ཉིད་འོས་ཤོག་ཤོར་བ་ཁས་ལེན་མ་བྱས་པས། ཌོ་ནལ་ཁྲམ་གྱིས་དུས་ཚོད་དེ་རང་དུ་འོས་གྲངས་རྩིས་མཚམས་འཇོག་དགོས་པའི་རེ་བ་བཏོན་པ་དང་། སྐབས་དེའི་འོས་བསྡུ་གྲུབ་འབྲས་ལ་གཞིགས་ནས་རང་ཉིད་ལ་རྒྱལ་ཁ་ཐོབ་ཡོད་པ་ཁྱབ་བསྒྲགས་བྱས་ཡོད། ཡིན་ན་ཡང་། རྐང་བཙུགས་ནས་བྷའི་ཌེན་ལ་རྒྱལ་ཁ་སྤྲོད་འདོད་པའི་བརྙན་འཕྲིན་ལས་ཁུངས་ཆེན་པོ་དེ་དག་གིས། སྔ་ས་ནས་བྷའི་ཌེན་ལ་མངའ་སྡེ་འདིས་རྒྱལ་ཁ་ཐོབ་རྒྱུ་གཏན་འཁེལ་རེད་འདུག་ཅེས། རྒྱལ་ཕམ་དབྱེ་འབྱེད་མ་བྱེད་གོང་ནས། མངའ་སྡེ་དེ་ཚོས་སྐར་མ་དེ་དག་བྷའི་ཌེན་ཐོག་ལ་བསྡོམས་པ་དང་། ཌོ་ནལ་ཁྲམ་ལ་དེ་ལྟ་བུའི་ཐོབ་ཐང་བཀག་ནས་འོས་བསྡུ་ཉིན་མོའི་བརྙན་འཕྲིན་ཐད་གཏོང་ནང་མགོ་ནས་མཇུག་བར་དུ་བྷའི་ཌེན་གྱི་སྐར་མ་མཐོ་པོ་ཡོད་པའི་མཐོང་ཚུལ་རྫུན་མ་གཅིག་བཟོས་ནས་མི་རྣམས་ཀྱི་ཀླད་པ་འཁྲུད་ཐབས་ལ་བརྩོན་སོང་། མ་ཟད། མི་གྲངས་ལྡབ་འགྱུར་མང་པོས་མངའ་སྡེ་དེ་དག་འོས་བསྡུ་ཉིན་མོར་གྲངས་ཀ་བརྒྱབ་ཐུབ་པ་བྱུང་ནས། རྒྱལ་ཕམ་ཆོད་མོད། མང་གཙོ་ཚོགས་པའི་འཛིན་སྐྱོང་འོག་ཏུ་གནས་པའི་མངའ་སྡེ་དང་། རྒྱལ་ཕམ་དབྱེ་འབྱེད་ཀྱི་འཐབ་ར་ཚ་པོར་གྱུར་པའི་མངའ་སྡེ་དེ་དག་ཌོ་ནལ་ཁྲམ་ལ་རྒྱལ་ཁ་ཐོབ་དང་ཐོབ་བཞིན་པའི་སྐབས་སུ། རྒྱལ་ཕམ་ཐག་མ་བཅད་པ་མ་ཟད། ད་དུང་གློ་བུར་དུ་གྲངས་བཤེར་བྱེད་མཚམས་ཆད་པ་རེད། འདི་ལྟར། ཐེངས་འདིའི་འོས་བསྡུ་ལམ་དུ་དྲང་བདེན་མ་བྱུང་བ་མ་ཟད། རྒྱལ་ཁ་རྐུ་འཕྲོག་བྱེད་ཨེ་ཐུབ་ལྟ་བཞིན་པའི་གནས་ཚུལ་བྱུང་བར་བརྟེན། ད་ལྟ་ཌོ་ནལ་ཁྲམ་སྲིད་གཞུང་ནས་མངའ་སྡེ་རེ་འགར་འོས་བསྡུ་བསྐྱར་ཞིབ་དང་། མཐའ་མར་ཁྲིམས་གཏུག་ལམ་བུའི་ཐོག་ཏུ་འགྲོ་རྒྱུ་ཡིན་འདུག་པས། ཨ་རི་གཙོས་པའི་དྲང་བདེན་ལ་དགའ་བའི་མི་འབོར་དུང་ཕྱུར་མང་པོས་བདེན་མཐའ་གསལ་རྒྱུར་རེ་བ་འཆང་ནས་བསྡད་ཡོད། ཌོ་ནལ་ཁྲམ་གྱིས། འོས་བསྡུ་དྲང་པོ་དགོས་པ་འདི་ནི་ཌོ་ནལ་ཁྲམ་དང་བྷའི་ཌེན་གཉིས་ཀྱི་ཐོབ་ཤོར་ཙམ་མ་ཡིན་པར། འདི་ནི་ཨ་རིའི་མང་གཙོ་དང་དྲང་བདེན། ལ་རྒྱ་མུ་མཐུད་ས་སྟེང་འདིར་གནས་ཐུབ་མིན་དང་འབྲེལ་བ་ཆགས་ཡོད་ཅེས་གསུངས་འདུག་རེད། གལ་སྲིད་ཕྱུག་བདག་ཚོའི་འདོད་རྔམ་དང་དབུལ་པོ་ཚོའི་གླེན་ལྐུགས་བར་དུ། ཨ་རིའི་ཚན་རྩལ་དང་གསར་ཁང་ཁག་ལ་ཁ་ལོ་སྒྱུར་བཞིན་པའི་མི་དྲག་ཚོས་རང་སྣང་གང་ཤར་སྒོ་ནས་འོས་མི་གཅིག་ལ་རྐང་བཙུགས་ནས་འོས་ཐོབ་པར་བྱས་ན། ད་ནས་བཟུང་སྟོབས་ཆེན་ཨ་རིའི་ལུང་པ་མང་གཙོའི་རྩ་བ་རུལ་འགོ་ཚུགས་པ་ཡིན་ལ། རིམ་པས་རྒྱ་ནག་དང་བྱང་ཀོ་རི་ཡ་ལྟར། སྲིད་གཞུང་གི་དམ་དྲག་འོག་ཏུ་འབུ་སྲིན་བཞིན་དུ་འཚོ་དགོས་པའི་ལམ་བུ་ཞིག་ལ་ཁ་ཕྱོགས་འགོ་ཚུགས་པ་ཡིན། མང་གཙོ་ཚོགས་པས་འོས་བསྡུ་གྲུབ་འབྲས་རྐུ་འཕྲོག་ལ་བརྩོན་བཞིན་པ་འདི་ནི་ཨ་རི་རྒྱལ་ཁབ་ཀྱི་སྐྱོ་གར་ཡིན་ལ། ཌོ་ནལ་ཁྲམ་གྱི་ངལ་བ་ཚད་མེད་ཀྱིས་འཛམ་བུ་གླིང་སླར་ཡང་དྲང་བདེན་ལམ་དུ་འདྲེན་བཞིན་པ་ལ་བར་ཆད་ཆེན་པོ་ཅིག་ཡིན། གཅིག་བྱས་ན། འདི་ནི་མི་སེམས་འཁྱོག་ཏུ་གྱུར་པའི་སྙིགས་དུས་ཀྱི་ངོ་རིས་གཅིག་དང་། ནག་ཕྱོགས་ཀྱི་སྟོབས་ཤུགས་དགུང་དུ་སྙེག་བཞིན་པའི་མཚན་མ་ཞིག་ཀྱང་ཡིན་སྲིད། ལྷག་པར་དུ་ཨ་རིའི་སློབ་གསོའི་ལས་རིགས་ཁག་ཏུ། གཡོན་ཐལ་སྤྱི་ཚོགས་རིང་ལུགས་ཀྱི་དྲིལ་བསྒྲགས་དང་ལག་ལེན་ཤུགས་ཆེར་གྱུར་ཡོད་པས། གཞོན་ནུ་མི་ཉུང་བ་ཞིག་གིས་དགྲ་གཉེན་ངོས་འཛིན་དང་བླང་དོར་རྣམ་དཔྱོད། ཐ་ན་མི་རེ་བའི་རྗེས་སུ་རྒྱལ་ཁབ་དང་མི་རིགས་ལ་འཕྲད་སྲིད་པའི་ཉེན་ཁ་ཙམ་ཡང་ལེགས་ཉེས་རྣམ་པར་དཔྱོད་པའི་མིག་འབྲས་ལྡོངས་ཚར་ཡོད། འོན་ཀྱང་ངས། ཡ་ཁོང་སྙིང་དབུས་ནས་ཆེས་ཆེར་སྙིང་རྗེ་སྐྱེ་ས་ནི། ཤ་རུས་གཅིག་པའི་ཕྱི་བཞུགས་བོད་པ་ཚོ་ཡིན། ང་ཚོ་ནི་གུང་ཁྲན་ཏང་དང་སྤྱི་ཚོགས་རིང་ལུགས་ཟེར་བའི་བསམ་མནོའི་རླབས་རྒྱུན་དེ་དག་ཁྲོད་དུ། མི་ཤི་ཁྱིམ་སྟོང་དང་། ཕ་ས་རང་ཡུལ་ཤོར་བའི་མི་རིགས་གཅིག་ཡིན་མོད། ད་ལྟ་རང་དབང་ལུང་པའི་ནང་ནས་གུང་ཁྲན་ཏང་དང་སྤྱི་ཚོགས་རིང་ལུགས་ཀྱི་ཐོ་བ་ལྟ་བུར་གྱུར་པའི་སྲིད་འཛིན་ཌོ་ནལ་ཁྲམ་ལ་རྒྱབ་སྐྱོར་བྱེད་མི་ཐུབ་པ་མ་ཟད། གཡོན་ཐལ་ལམ་དུ་ཤོར་བའི་མང་གཙོ་ཚོགས་པ་དང་། རྒྱ་ནག་དང་འབྲེལ་ལམ་ཧ་ཅང་ཟབ་པའི་བྷའི་ཌེན་ལ་རྒྱབ་སྐྱོར་བྱེད་སྟངས་འདི། མི་སྒེར་སོ་སོའི་ཁེ་ཕན་གཅིག་གཞི་ལ་བཅོལ་ཡོད་ན་མ་གཏོགས། བོད་མི་དང་། ཨ་རིའི་ཁེ་ཕན་གཅིག་བཙལ་ཀྱང་རྙེད་རྒྱུ་མེད་པ་ཧ་ལམ་ལོ་3་གྱི་བྱིས་པ་ཡིན་གྱི་ཧ་གོ་བའི་ཚད་ལ་སླེབས་ཡོད། ཌོ་ནལ་ཁྲམ་ནི་ཨ་རིའི་བདེ་འཇགས་དང་འཛམ་བུ་གླིང་གི་དྲང་བདེན་ཆེད་དུ་སྲིད་འཛིན་ལམ་དུ་ཐོན་པའི་མི་བུ་གཅིག་ཡིན་པས། ཨ་རིའི་མི་དྲག་ཕྱུག་བདག་ཚོས་གང་འདོད་ཁ་ལོ་བསྒྱུར་ཐུབ་ཐབས་མེད་ལ། ཌོ་ནལ་ཁྲམ་གྱི་རྒྱབ་ཏུ་ཨ་རིའི་སྐྱོན་སྤངས་གྲངས་ལས་འདས་པའི་སྟོབས་ཤུགས་ཡོད་པས། རུལ་སུངས་སུ་གྱུར་པའི་མང་གཙོ་ཚོགས་པའི་དཔོན་རིགས་འགའ་ཞིག་གི་རེ་འདོད་ལྟར་འོས་བསྡུ་མཚམས་འཇོག་སྲིད་པ་མ་ཡིན་པས། ཁྲིམས་གཏུག་དང་ཕན་ཚུན་བདེན་པ་བདར་རེས་ནི་ད་ལྟ་འགོ་ཚུགས་པ་ཙམ་ཡིན་པས། དོན་རྐྱེན་འདི་ཉིད་བརྒྱུད་རུལ་སུངས་སུ་གྱུར་པའི་ཆབ་སྲིད་དེ་དག་གི་ཉེས་པ་ལྷང་ལ་འབུད་པ་དང་། ཨ་རིའི་མང་ཚོགས་ལ་སླར་ཡང་ལེགས་བཅོས་གསར་པ་ཞིག་ཡོང་བ་ནི་སྙིང་དབུས་ཀྱི་རེ་བ་ཡིན། ཅེས་གསུངས་འདུག། རྩོམ་ཡིག་གཉིས་པ། རྩོམ་པ་པོ་དང་ལོ་ཙཱ་བ་ཨ་ནུ་ཐང་བསོད་ནམས་ལགས་ཀྱི་རྩོམ་ཐུང་གཉིས་ཕྱོགས་བསྡུས་བྱས་ནས་ངོ་སྤྲོད་ཞུ་རྒྱུ། ཨ་རིའི་མངའ་སྡེ་ནེ་ཝ་ཌ། ཇོར་ཇི་ཡ། ཕེན་སི་ཝེ་ནི་ཡ། ཨ་རི་ཛོ་ན། ནོར་ཐ་ཁེ་རོ་ལི་ན་བཅས་ནི་ཧ་ཅང་གི་དོགས་པ་ཟ་དགོས་པའི་མངའ་སྡེ་ཡིན་ལ། ད་ལྟ་འོས་ཤོག་རྩོད་རྙོག་ཅན་གྱི་མངའ་སྡེ་ཡིན། དཔེར་ན། མངའ་སྡེ་ནེ་ཝ་ཌ་ཡིན་ན། ང་ཚོའི་འོས་ཤོག་གི་གྲུབ་འབྲས་བདུན་ཕྲག་རྗེས་མའི་མཇུག་བར་དུ་ཕྱི་རུ་སྟོན་རྒྱུ་མིན་ཚུལ་ལབ་ཡོད་པས། དེས་ཁོ་ཚོའི་གཡོ་འཕྲུལ་ཞིག་བསྟན་གྱི་ཡོད་པ་གསལ་པོ་རེད། ཇོར་ཇི་ཡ་དང་ཕེན་སི་ཝེ་ནི་ཡ་སོགས་ཀྱིས་ཀྱང་ད་དུང་ཡང་འོས་ཤོག་རྩིས་ཐུབ་ཀྱི་མེད་པས། མངའ་སྡེ་འདི་བཞི་ཡིས་མགོ་སྐོར་བཏང་གི་ཡོད་པ་གསལ་པོ་རེད། དེ་ལྟ་མིན་ན། འོས་བསྡུ་ཡི་མཚན་མོ་ཌོ་ནལ་ཁྲམ་ཐོབ་ལ་ཉེ་བའི་སྐབས་སུ་མཚམས་འཇོག་བྱས་ཤིང་། ད་དུང་ཡང་འོས་གྲངས་རྩིས་མི་ཐུབ་དགོས་པའི་རྒྱུ་མཚན་མེད། ཌོ་ནལ་ཁྲམ་གྱི་སྲིད་གཞུང་གིས་དེ་ལ་གནས་ཚུལ་ཞིབ་བཤེར་བྱེད་པའི་ཆེད་དུ་མི་བཏང་ཀྱང་། དེ་ཚོས་ཁ་སྣ་ཚོགས་སུ་གཡར་ནས་ཞིབ་བཤེར་ཡག་པོ་བྱེད་དུ་འཇུག་གི་ཡོད་མི་འདུག་པས། འོས་བསྡུ་འདི་ལས་སླ་པོ་ཞིག་མིན་པ་གསལ་པོར་གྱུར་ཡོད། གནས་ཚུལ་འདི་དག་ལ་བརྟེན་ནས་ཌོ་ནལ་ཁྲམ་དང་། ཌོ་ནལ་ཁྲམ་གྱི་ཤོག་ཁག་གིས་མང་གཙོ་ཚོགས་པའི་འོས་ཤོག་རྐུ་འཁྱེར་དང་རྫུན་བཟོ། མི་ཤི་བོ་དང་། མི་གཅིག་གིས་ཐེངས་10ལ་འོས་ཤོག་བླུགས་ཚུལ་སོགས་ཀྱི་ཉེས་པ་འགེལ་གྱི་ཡོད། འོན་ཀྱང་། བྷའི་ཌེན་གྱི་ཕྱོགས་ཀྱིས་དེ་ནི་བདེན་པ་མིན་ཚུལ་བརྗོད་བཞིན་ཡོད་པ་ལས། འོས་ཤོག་རྩི་མཁན་ཚོས་ད་དུང་ཡང་འོས་ཤོག་ལ་ཞིབ་འཇུག་བྱེད་དུ་འཇུག་གི་མེད། སྤྱི་མཐུན་ཚོགས་པའི་རོ་ནི་སོགས་དཔོན་པོ་རྙིང་པ་ཚོ་ཌོ་ནལ་ཁྲམ་ལ་མི་དགའ་བས། དེ་ཚོས་དེ་སྔོན་ནས་ཌོ་ནལ་ཁྲམ་ལ་ངོ་རྒོལ་བྱེད་ཀྱི་ཡོད་ལ། ད་ལྟ་ཡང་སྤྱི་མཐུན་ཚོགས་པའི་མི་མང་པོ་མདུན་དུ་ཐོན་ཕོད་ཀྱི་མེད། འོན་ཀྱང་ཌོ་ནལ་ཁྲམ་གྱི་བུ་རྒན་པ་ཇོ་ནི་ཡ་ཡིས་ང་ཚོས་འོས་ཤོག་དྲང་བདེན་མ་བྱས་པའི་གནས་ཚུལ་ཕྱིར་སྟོན་ཆེད་དུ་འཐབ་རྩོད་བྱེད་ཀྱི་ཡིན་བརྗོད་འདུག། ཨ་རིའི་གསར་ཁང་ཆེ་ཁག་ཚོས་ཚོད་དཔག་ལ་ནོར་འཁྲུལ་ཤོར་དགོས་དོན་དང་། མང་གཙོ་ཚོགས་པའི་འཇིགས་སྣང་དང་། ཨ་རིའི་གསར་ཁང་ཆེ་ཁག་ཀུན་གྱིས་བྷའི་ཌེན་གྱིས་ཌོ་ནལ་ཁྲམ་ལས་སླ་བོས་ཕམ་པ་བཏང་ཐུབ་ཚུལ་བརྗོད་ཀྱང་། བདེན་པ་མིན་པའི་ཁར། དུས་རྒྱུན་མང་གཙོ་ཚོགས་པ་ཐོབ་པའི་ཨོ་ཧ་ཡོ་ཡང་ཌོ་ནལ་ཁྲམ་ལ་ཤོར་འདུག། དེ་བཞིན་གསར་ཁང་ཆེ་ཤོས་ཚོས་ཨ་རིའི་གྲོས་ཚོགས་གོང་འོག་གཉིས་ཀ་མང་གཙོ་ཚོགས་པས་ལས་སླ་བོས་འཛིན་ཐུབ་ཚུལ་བརྗོད་ཡོད་ཀྱང་། གྲོས་ཚོགས་གོང་མ་སྔར་ལྟར་སྤྱི་མཐུན་ཚོགས་པའི་ལག་ཏུ་ཤོར་བའི་ཁར། གྲོས་ཚོགས་འོག་མའི་རྐུབ་སྟེགས་དྲུག་སྤྱི་མཐུན་ཚོགས་པར་ཤོར་ཡོད། འོན་ཀྱང་། གྲོས་ཚོགས་འོག་མ་སྔར་ལྟར་མང་གཙོ་ཚོགས་པས་སྟངས་འཛིན་བྱེད་ཐུབ་ཡོད། འོན་ཀྱང་། སྤྱི་འཐུས་འོས་བསྡུ་ལས་སྔར་དང་བསྡུར་ན། ཕམ་ཁ་མྱོང་བ་དང་། ཚོད་དཔག་ལས་འདས་པའི་ཕམ་ཁ་མྱོང་བས། ད་ལྟ་ཁོ་ཚོས་ལམ་ཕྱོགས་ལ་བསྐྱར་བཅོས་གཏོང་དགོས་ཚུལ་གྱི་རེ་བ་འཛིན་གྱི་འདུག་ལ། ཞེད་སྣང་སྐྱེས་ནས་བསྡད་འདུག། རྒྱུ་མཚན་ནི། ཌོ་ནལ་ཁྲམ་ལ་འོས་ཤོག་མ་བླུགས་མཁན་ཚོས་ཀྱང་། སྤྱི་མཐུན་ཚོགས་པ་ལ་འོས་ཤོག་བླུགས་པས། ཕྱི་ལོ་2018དང་བསྡུར་ན། སྤྱི་མཐུན་ཚོགས་པའི་རྒྱལ་ཁ་ཐོབ་པས་རེད། ལྕམ་ནན་སི་ཕེ་ལོ་སིས་མང་གཙོ་ཚོགས་པའི་ལངས་ཕྱོགས་ལ་ལམ་ཁ་གསར་པ་འཛིན་དགོས་ཚུལ་དང་། ལྷག་པར་དུ་མང་གཙོ་ཚོགས་པས་མི་ཀུན་ལ་འཕྲོད་བསྟེན་ལྟ་སྐྱོང་དགོས་པའི་འདུན་པ་གཏོང་མི་ཉན་པ་དང་། ཉེན་རྟོག་པའི་འགྲོ་སོང་ཉུང་དུ་གཏོང་མི་ཉན་པ། སྤྱི་ཚོགས་རིང་ལུགས་ཀྱི་འཕྲོད་བསྟེན་ལྟ་སྐྱོང་བྱེད་མི་འོས་ཚུལ་བརྗོད་འདུག། གལ་སྲིད་མང་གཙོ་ཚོགས་པའི་ལངས་ཕྱོགས་དེ་གསུམ་བཟུང་བ་ཡིན་ན། མ་འོངས་པར་མང་གཙོ་ཚོགས་པར་འོས་ཤོག་ལས་རྒྱལ་ཁ་ཐོབ་ཐབས་མེད་ཚུལ་དང་། དེ་དག་གི་ཚབ་ཏུ་གོང་ཚད་དམའ་བའི་འཕྲོད་བསྟེན་ལྟ་སྐྱོང་དང་། ལས་གླ་ཡག་པོ་སྤྲོད་རྒྱུ། ལམ་ཁ་བཟོ་སྐྲུན་བྱེད་རྒྱུར་དམིགས་དགོས་ཚུལ་བརྗོད་འདུག། ཌོ་ནལ་ཁྲམ་ལ་ཕྱི་ལོ་2016དང་བསྡུར་ན། འོས་ཤོག་བླུགས་མཁན་ས་ཡ་5ཡིས་མང་དུ་ཕྱིན་འདུག་པ་མ་ཟད། གྲངས་ཉུང་མི་རིགས་ཀྱི་ནང་དུ་ཌོ་ནལ་ཁྲམ་ལ་རྒྱབ་སྐྱོར་བྱེད་མཁན་བརྒྱ་ཆ་43བྱུང་བས། མང་གཙོ་ཚོགས་པས་སྔར་ལྟར་མི་རིགས་དཀར་ནག་གི་འགལ་ཟླ་གླེང་ནས་བསྡད་ན། འོས་ཤོག་ཐོབ་ཐབས་དཀའ་བ་ཤེས་རྟོགས་བྱུང་འདུག། ལྷག་པར་དུ། ད་ལྟ་བྷའི་ཌེན་ལ་རྒྱབ་སྐྱོར་བྱེད་མཁན་མང་པོ་བྱུང་དགོས་པའི་གནད་དོན་གཙོ་བོ་ནི། རྒྱ་ནག་གི་ནད་ཡམས་དང་དེ་ལ་བརྟེན་ནས་མངའ་སྡེ་30ལྷག་གིས་སྦྲག་ཁང་བརྒྱུད་ནས་འོས་ཤོག་བླུགས་པའི་ལམ་ཁ་བཏོད་དེ། མང་གཙོ་ཚོགས་པར་མགོ་བདེ་འཁྲབ་སའི་ལམ་ཁ་ཡོད་པ་བཟོས་པ་རེད། དེ་ལྟར་མ་བྱས་ན། ད་ལྟ་བྷའི་ཌེན་ལ་རྒྱལ་ཁ་ཐོབ་པ་ལྟ་ཅི། ཌོ་ནལ་ཁྲམ་གྱི་ཉེ་སར་ཡང་མི་སླེབས་པ་མང་གཙོ་ཚོགས་པས་གསལ་པོ་ཤེས་ཀྱི་ཡོད་པའི་རྐྱེན་གྱིས་རེད། དེར་བརྟེན། མང་གཙོ་ཚོགས་པས་མ་འོངས་པར་འོས་ཤོག་ཐོབ་ཐབས་སུ་སྲིད་བྱུས་གསར་པ་ཞིག་འཛིན་དགོས་པའི་འདོད་ཚུལ་འཛིན་གྱི་ཡོད་ལ། སྲིད་བྱུས་ཅི་ཞིག་འཛིན་དགོས་མིན་གྱི་སྟེང་ལ་བསམ་བློ་གཏོང་བཞིན་པའི་སྒང་རེད་འདུག་གསར་ཁང་ཆེ་ཤོས་ཀུན་གྱིས་བྷའི་ཌེན་དང་མང་གཙོ་ཚོགས་པས་ཌོ་ནལ་ཁྲམ་དང་སྤྱི་མཐུན་ཚོགས་པ་ལས་སླ་པོའི་ཕམ་པ་བཏང་མི་ཐུབ་པ་ཤེས་ཀྱི་ཡོད་ཀྱང་། ཁོ་ཚོ་དྲང་ཚུགས་མ་ཐུབ་པར་རུལ་སུངས་སུ་གྱུར་ཏེ་ཆེད་མངགས་ཀྱིས་སྤྱི་མཐུན་ཚོགས་པ་དང་ཌོ་ནལ་ཁྲམ་གྱི་བརྒྱ་ཆ་མང་པོ་ཤོར་གྱི་རེད་ལབ་ཡོད། དེ་ལྟར་ལབ་དགོས་དོན་ནི། གཅིག་ནས་ཕ་རོལ་པོ་ལ་གནོན་ཤུགས་སྤྲོད་ཆེད་དང་། གཉིས་ནས་རྒྱལ་ཁ་ཐོབ་མཁན་ལ་དགའ་མཁན་མང་བས། དེ་ལ་བརྟེན་ནས་རྒྱལ་ཁ་ཐོབ་འདོད་ཡོད་མཁན་ཚོས་རྒྱལ་ཁ་ཐོབ་མཁན་ལ་འོས་ཤོག་མང་དུ་བླུགས་པའི་ཆེད་དུ་རེད། གསུམ་ནས་འོས་ཤོག་བླུགས་མཁན་རྣམས་ལ་ཁྱེད་ཀྱི་ལྟ་བ་དང་། འོས་ཤོག་བླུགས་ས་ནོར་འདུག་ཅིང་། དེ་ལྟར་ནོར་བའི་བདེན་དཔང་དུ་མི་མང་ཤོས་ཀྱིས་ཁྱེད་ཀྱི་ལྟ་བ་ལྟར་འཛིན་གྱི་མེད་པ་མ་ཟད། ཁྱེད་ཀྱིས་འོས་ཤོག་བླུགས་ས་ནོར་བ་སྟོན་པའི་ཆེད་དུ་རེད། དེ་ལྟར་ཌོ་ནལ་ཁྲམ་གྱི་རྒྱབ་སྐྱོར་བ་མང་པོ་ངོ་ཚ་ནས་ལྐོག་ཏུ་ཌོ་ནལ་ཁྲམ་ལ་འོས་ཤོག་བླུགས་མཁན་གྱུར་ཡོད། འོན་ཀྱང་། ད་ལྟ་ཨ་རིའི་མི་འབོར་མང་ཉུང་མེད་པར་ཕྱོགས་གཉིས་སུ་གྱུར་པ་མ་ཟད། ལྟ་བ་ཁོ་ནའི་ཆ་ནས་བལྟས་ན། ཌོ་ནལ་ཁྲམ་གྱི་ལྟ་བ་འཛིན་མཁན་ཨ་རིའི་ནང་དུ་མང་ཤོས་སུ་གྱུར་པ། མང་གཙོ་ཚོགས་པས་ཚོར་ནས་འཇིགས་སྣང་སྐྱེ་གི་ཡོད། རྒྱུ་མཚན་ནི། ད་ལྟ་མང་གཙོ་ཚོགས་པ་ལ་འོས་ཤོག་ཌོ་ནལ་ཁྲམ་དང་དོ་མཉམ་ཐོབ་དགོས་དོན་ནི། ཌོ་ནལ་ཁྲམ་ལ་མི་དགའ་མཁན་གྱི་ལྟ་བ་ཚང་མ་མཉམ་དུ་འདུས་ནས་ཌོ་ནལ་ཁྲམ་ལ་རྒོལ་བ་མ་ཟད། ད་ལྟའི་ནད་ཡམས་ཀྱིས་ཁོ་ཚོར་རོགས་པ་བྱས་ཏེ་ཌོ་ནལ་ཁྲམ་ལ་ཁ་གཏད་འདྲ་མཉམ་དུ་བཅག་ཐུབ་ཡོད། གལ་སྲིད་ནད་ཡམས་མ་བྱུང་བ་ཡིན་ན་མང་གཙོ་ཚོགས་པས་ཌོ་ནལ་ཁྲམ་ལ་འདྲ་མཉམ་གྱི་ཁ་གཏད་གཅོག་ཐབས་མེད། དེ་ཚོ་ཤེས་པའི་དབང་གིས་ཁོང་ཚོར་ཞེད་སྣང་སྐྱེ་བཞིན་ཡོད། རྩོམ་ཡིག་སྒྲོག་སྦྱང་ཞུས་ཚར། ཐེངས་འདིའི་གནམ་འོག་གི་གསར་འགྱུར་ཚན་པའི་སྤྱི་ཚོགས་དཔྱད་བརྗོད་ལེ་ཚན་གྱི་རྩོམ་ཡིག་སྒྲོག་སྦྱང་ངོ་སྤྲོད་ཞུས་ཚར། འདི་ག་གནམ་འོག་གི་གསར་འགྱུར་ཚན་པའི་དྲ་རྒྱའི་ཁ་བྱང་ནི། www.democracyoftibet.net རེད། ཐེངས་རྗེས་མའི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས།